རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་སྐད་ཆ་ཁ་ཤས་ཤིག་ཞུས་ན་བསམ་བྱུང་། ད་སྐད་ཆ་དེ་ག་རེ་ཡིན་ཟེར་ན། ད་ཉེ་ཆར་བོད་ནང་ལོགས་ལ་ང་ཚོ་ཚོང་པ་སྐད་གྲགས་ཅན་མཚོ་སྔོན་གྲགས་པ་ཟེར་ཞིག་འདུག་བ། འོ་ཁོང་གིས་བོད་སྐད་དང་འབྲེལ་བའི་སྐད་ཆ་ཞིག་གསུངས་ནས་ནི། བོད་ཕྱི་ནང་གཉིས་ཀ་ལ་བཀའ་མོལ་མང་པོ་ཞིག་གསུངས་སོང་བ། དེ་བྱེད་དུས་ད་དེ་རིང་ངས་དེ་དང་འབྲེལ་བའི་གི་ནམ་རྒྱུན་ང་རང་གི་བསམ་ཚུལ་ཞིག་བརྒྱུད་ལམ་དེ་བརྒྱུད་ནས་རྣམ་པ་ཚོ་ལ་ཅུང་ཙམ་ཞིག་ཞུས་ན་བསམ་སོང་། ད་ཁོང་གི་སྐད་ཆ་དེ་ངས་ཡག་པོ་གོ་མ་བྱུང་། སྤྱིར་བཏང་ནས་སྒྲ་འཇུག་གི་སྒྲ་འཇུག་བྱེད་འཇོག་དེ་འདྲའི་ཁ་ཤས་ཤིག་ཉན་ཡིན། དེ་ཐོག་ཁོང་གི་སྐད་དེ་མགྱོགས་པོ་འདུག་ཨ་ནི་ཨ་མདོ་གི་ཡུལ་སྐད་དེ་ངས་ཡག་པོ་ཞེ་དྲག་གོ་མེད། ད་ལྟད་མོ་ནང་ད་དེ་འདྲ་ཡིན་ནི་མ་གཏོགས། དེ་འདྲ་སོང་ཙང་ཁོང་གི་སྐད་ཆ་དེ་ཉུང་ཉུང་རེད་ཤག་ད་གང་ལྟར་ཕལ་ཆེར་བོད་སྐད་ཀྱི་ཚབ་ཏུ་རྒྱ་སྐད་ཡག་གི་འདུག་ཟེར་དེ་མིན་འགྲོ། དེ་འདྲ་ཞིག་གསུངས། ད་དེ་ལ་ཅིག་སློབ་སྦྱོང་ཡོད་མཁན་ཡིན་ཟེར་མཁན་དང་སློབ་སྦྱོང་མེད་མཁན་ཡིན་ཟེར་མཁན་དེ་འདྲ་ད་ལྷག་པར་དུ་བོད་ནང་ལོགས་ལ་དགག་པ་ཤུགས་ཆེན་པོ་བརྒྱབ་སོང་། དེ་དང་འབྲེལ་ནས་ད་ཕྱི་ལོགས་ལ་ཡང་མང་པོ་ཞིག་གི་སྐོར་གླེང་སོང་ང་། དེ་འདྲ་བྱེད་དུས། ད་དེ་ཕྱོགས་གཅིག་ལས་དངོས་གནས་དེ་ཡག་པོ་གི་དེ་རྒྱབ་ལོགས་ལས་ང་ཚོ་གི་ཡག་པོ་གི་རྟགས་ཤིག་མཐོང་གི་ཡོད་རེད། དེ་ག་རེ་རེད་ཟེར་ན། བོད་མི་མང་གི་བོད་ཀྱི་སྐད་ཡིག་ལ་དུང་བ་ཞེ་པོ་ཡོད་པ་འདྲ་བོ་ཞིག་བསྟན་གི་འདུག་ད་དེ་མ་ཡིན་པའི་གི་རྒྱབ་ཕྱོགས་ལས་ང་ཚོ་གི་ཡང་གནས་ཚུལ་གཞན་པ་ཞིག་བསམ་བློ་བཏང་གི་ཡོད་རེད། གཟབ་གཟབ་བྱེད་དགོས་ཡ་ཞིག་ད་ལྟ་སྤྱིར་བཏང་ངས་དེ་རིང་མཚོ་སྔོན་གྲགས་པའི་གི་སྐད་ཆ་དེ་གི་བརྒྱུད་ལམ་དུ་བེད་སྤྱོད་བྱེད་ཀྱི་ཡོད་མ་གཏོགས་ངའི་བཤད་བྱ་གཙོ་བོ་དེ་སྤྱིར་བཏང་གི་སྐད་ཆ་ཞིག་ཡིན། ལྷག་པར་དུ་ད་ང་ཚོ་བོད་ཕྱི་ལོགས་ལ་ཡོད་པ་དེ་ཚོ། ད་ལྟ་དཔེར་ན་མཚོ་སྔོན་གྲགས་པ་དེ་ལ་དགག་པ་རྒྱག་མཁན་དེ་ལ་སྣ་ཁ་ཁ་ཤས་ཤིག་ཡོད་རེད། ངའི་བསམ་ཚུལ་བྱས་ན། གཅིག་དེ་ད་ག་རང་རེད། བོད་མི་རིགས་ཀྱི་སྐད་ཡིག་ལ་སེམས་གཏིང་ནས་ཤ་ཚ་ཡོད་ནི་པས་རང་དབང་མེད་པ། ཨ་ནི་ག་རེ་ཟེར་དགོས་རེད། དྲག་ཤུགས་ཆེན་པོ་གི་དྲག་ཤུགས་ཟེར་གི་མ་རེད་པས། ངར་ཤུགས་ཆེན་པོ་གི་སྒོ་ནས་ངོ་རྒོལ་རྒྱག་གི་ཞིག་བཞག་བསྡད་ཡོད་རེད། ད་རིམ་པ་གཅིག་དེ་ནམ་རྒྱུན་ནས་གྲགས་པ་ལ་ཁོ་རང་དང་ལས་རིགས་དང་རྒྱུ་མཚན་ག་རེ་གི་སྒོ་ནས་མཚོ་སྔོན་གྲགས་པ་ལ་མི་དགའ་མཁན་དེ་འདྲའི་གི་ལམ་སང་ཁོ་གོ་སྐབས་རྙེད་པ་ཡིན་ཙང་གོ་སྐབས་དེ་བརྒྱུད་ནས་མཚོ་སྔོན་གྲགས་པ་མགོ་གནོན་ཡག་གི་ཐབས་ཤེས་ཤིག་བྱེད་སྲིད་པ་རེད། ད་གཅིག་དེ་རྒྱུ་མཚན་ཞེ་དྲག་མ་མཐོང་ན་འུར་རྒྱག་ནས་མཚོ་སྔོན་གྲགས་པའི་བརྒྱུད་ལམ་གྱི་ཐོག་ལ་ཡང་ན་རང་ཉིད་ཀྱི་དྲ་རྒྱ་དེ་རྒྱ་སྐྱེད་ཆེ་རུ་གཏོང་ཡག་གི་བྱས་ཏེ་ཡང་ན་རྒྱུག་བསྡད་པ་དེ་འདྲ་ཡང་ཡོད་སྲིད་པ་ཅིག་རེད། ད་སྡུག་ཤོས་དེ། བརྒྱུད་ལམ་དེའི་བརྒྱུད་ལས་བོད་མི་རིགས་ནང་ཁུལ་ལ་འཆམ་མཐུན་མེད་པ་དང་བོད་ཀྱི་ནང་ལོགས་ཀྱི་འཇོན་ཐང་ཅན་གྱི་གཞོན་སྐྱེས་དེ་ཚོ་མགོ་གནོན་ཡག་གྲ་སྒྲིག་དང་རྒྱབ་ལྗོངས་ཡོད་པའི་ཐོག་ནས་བྱེད་མཁན་དེ་འདྲ་ཡང་ཡོད་སྲིད་པ་ཞིག་རེད། དེ་འདྲ་སོང་ཙང་ད་ངས་དེ་རིང་བཤད་ཡ་དེ་ང་ཚོ་མི་མང་དཀྱུས་མའི་གི་ངོས་ནས་ག་རེ་བྱེད་དགོས་རེད་ཟེར་དེ་རེད། དེ་དང་དེ་ལྟ་བུའི་གི་རིགས་དེ། ད་འདི་གསུངས་ཡོད་རེད། རྣམ་པ་ཚོ་ངས་སྔོན་ལ་འདི་ཞིག་ཤོད་དགོས། འཇར་པན་གྱི་ཆབ་སྲིད་པ་ཆེན་པོ་ཡ་པེ་ཐེ་ཇི། ཆབ་སྲིད་རིག་པའི་འཇུག་སྒོ་ཟེར་དེབ་ཅིག་ཡོད་རེད། དེ་རྗེས་སུ་སྤྱིར་བཏང་ངས་དེ་ངོ་སྤྲོད་ཅིག་ཞུས་ན་བསམ་བྱུང་། རྣམ་པ་ཚོ་དེ་གཟིགས་ན་ཡག་པོ་ཡོད་རེད། དེའི་ནང་ལ་ཁོ་ཆབ་སྲིད་ཀྱི་ཐོག་ལས་མི་ལ་རྒོལ་རྡུང་བྱེད་ཡག་གི་བརྒྱུད་ལམ་ཞིག་ཡོད་རེད། ག་འདྲ་བྱས་རེད་ཟེར་ཡ་ཅིག་འོ་དེ། དེ་ཤེས་པ་ཡིན་ན། ད་ལྟ་གྲགས་པ་དང་འབྲེལ་བའི་སྐད་ཆ་དེ་གཅིག་པ་གཅིག་རྐྱང་རེད། དེའི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། དཔེར་ན། མི་འཇོན་ཐང་ཅན་ཞིག་ཡོད་ན། མི་སྣ་འཇོན་ཐང་ཅན་ཞིག་ཡོད་པ་ཡིན་ན་དེ་གི་སྣང་བརྙན་དེ་མེད་པ་བཟོ་ཡ་ལ། ཐབས་ལམ་ག་རེ་བྱས་རེད་ཟེར་ན་ཐབས་ལམ་བྱེད་ཡ་དེ་གནས་ཚུལ་ཅིག་ཁོས་བཤད་ཡོད་རེད། མི་མང་རང་བཞིན། དཔེར་ན། དང་པོ། ཆེད་དུ་བཟོ་ནས། མི་ཁ་ཤས་ཤིག་རྐང་བཙུགས་ནས་ཁོ་ལ་ཨ་ནི། ག་རེ་ཟེར་དགོས་རེད་ན། ཁོ་གི་སྣང་བརྙན་དེ་སྐྱོན་ཅན་དུ་བཟོ་ཡག་གི་བང་རིམ་དང་གོ་རིམ་ལྡན་པའི་སྒོ་ནས་ཞིག་བཟོ་རེད་ཟེར་ལབ་ཡོད་རེད། དེའི་གི་རིམ་པ་གཉིས་པ་དེ་ལ། དེ་འདྲའི་ད་བརྒྱུད་ལམ་དང་དྲ་ལམ་སྣ་ཚོགས་ནས་མི་གི་སྣང་བརྙན་དེ་ལ་ སྐྱོང་ཤ་བཟོ་མཁན་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་ཁ་ཤས་ཤིག་ཡོད་རེད། དེ་ཡང་ག་འདྲས་རེད། དེ་ཡང་རྐང་བཙུགས་མི་རེད། ཁོ་རང་ལ་དམིགས་ཡུལ་ཡོད་པ་དང་གྲ་སྒྲིག་ཡོད་པ་དང་། ག་རེ་ཟེར་ན། ཁོ་རང་ལ་ཁེ་ཕན་ཡོད་པའི་ཐོག་ནས་བྱེད་ཀྱི་རེད། ད་རིམ་པ་གསུམ་པ་དེ་ག་རེ་རེད་ཟེར་ན་མི་མང་རེད། ད་མི་མང་གིས་དེའི་རྗེས་ལ་འུར་རྒྱག་ཤོག་རེད་ལབ་རེད། འུར་རྒྱག་ཤོག་རེད་ལབ་རེད། དེའི་སྐབས་སུ་ཨ་ནི་མི་ཕར་ཕྱོགས་པོ་ནག་ཉེས་ལ་སྐྱོན་ཆ་རྒྱག་ཡག་ནུས་པ་དེ་མཐོང་བ་རེད་ལབ་རེད། དེ་རེད་སོང་ཙང་ད་དཔེར་ན། ད་ལྟའི་གི་མཚོ་སྔོན་གྲྭ་པའི་གནས་ཚུལ་འདྲ་པོ་བཤད་ན་ཁོ་རང་གི་དཔེ་དེ་ནོར་འཁྲུལ་ཅིག་ཤོར་འདུག་བ། ཁོ་རང་གི་དགོངས་ཐོག་ལབ་འདུག་བ། དེ་ལ་ཆ་བཞག་པ་ན་དེ་ལ་རྐང་བཙུགས་ནས་ཁོ་རང་སྒེར་གྱི་ཐོག་ནས་མ་དགའ་བ་ཡིན་ན་འདྲ། གྲ་སྒྲིག་རང་བཞིན་ཡོད་པའི་ཐོག་ནས་ག་རེ་ལབ་དགོས་རེད། ཁོ་དང་ཁོ་ལྟ་བུའི་གི་བོད་རིགས་གཞོན་སྐྱེས་དེ་ནུས་མེད་དུ་གཏོང་ཡག་གི་འཆར་གཞི་དེ་འདྲའི་གི་ཅིག་རྐང་བཙུགས་ནས་ཡོད་ནི་ཡིན་པ་འདྲ། ད་དེ་འདྲའི་གི་ཐོག་ནས་གང་ལྟར་ཁོ་ག་རེ་ཟེར་དགོས་རེད། ཁོ་རང་གི་ད་དངོས་སུ་ལབ་རེད་བ། ད་ལྟ་དེ་ད་དེའི་བརྒྱུད་ལམ་དེ་བེད་སྤྱད་ནས་ཨ་ནི་སྐད་ཆ་ཞིག་བཤད་ཡོད་རེད་ཁ་ཤས། དེ་དང་འབྲེལ་ནས་དེའི་གི་རྒྱབ་སྐྱོར་བྱེད་མཁན་གྱི་རྗེས་འབྲང་མང་པོ་ཞིག་ཡང་རྐང་བཙུགས་ནས་ཨ་ནི་ཁོ་ལ་དགག་པ་རྒྱག་སྲིད་པ་རེད། ད་དེའི་རྗེས་ལ་མི་མང་རང་བཞིན་ང་དང་ང་ལྟ་བུའི་མི་མང་དེ་ཚོ་ད་དེའི་རྗེས་ལ་མཆོང་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་རེད་སོང་ཙང་ངས་ད་ལྟ་བཤད་ཡ་དེ་ང་ཚོ་མི་མང་ཚང་མས་གཟབ་གཟབ་བྱེད་དགོས་ཡ་དེ་བཤད་གི་ཡོད། ད་ལྟ་ངས་སྐད་ཆ་ཞིག་བཤད་པ་ན་ཁྱོད་རང་ཚོ་ཕལ་ཆེར་རྣ་བར་འགྲོ་མདོག་ཁ་པོ་མ་རེད་བསམ་གི་འདུག་དང་པོ་ནས་ཡིན་ན་ཡང་ངས་སྐད་ཆ་བརྒྱུད་རིམ་ནས་ཉན་པ་ཡིན་ན་གཅིག་བྱས་ན་ཁྱོད་རང་ཚོ་དང་ལེན་བྱེད་ཀྱི་རེད། ད་ང་ཚོ་འདྲ་ས་ན་མང་ཆེ་ཤོས་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བཤད་མཁན་ཞིག་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་བྱེད་མཁན་ཞིག་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་དམ་ཆོས་འདུལ་བའི་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དཔེར་ན། ད་དམ་ཆོས་འདུལ་བ་ཟེར་ཡ་དེ་དགེ་ཚུལ་སློང་གི་ཁྲིམས་ཤིག་རེད་བ། དེའི་ནང་ལོགས་ལ། ད་དགེ་སློང་། དགེ་ཕྲུག་མང་པོ་ཡོད་པ། སྐད་གྲགས་ཆེན་པོ་ཡོད་པ་དེ་འདྲ་ཡིན་པ་ཡིན་ན་དམིགས་བསལ་ཁ་ཤས་ཡོད་རེད། དེ་སྐད་ཆ་དེ་མཁྱེན་ཚར་བ་འདུག་བ། དེ་མ་ཚད་དཔེར་ན་ད་དགེ་ཚུལ་སློང་གི་ཞལ་ལག་མཆོད་སྟངས་ཀྱི་སྐོར་ཆ་བཞག་པ་ཡིན་ན། རྒྱལ་པོ་གི་བུ་གི་འདྲ་བོ་དང་ཕྱུག་པོ་དང་དེ་ནས་ངེས་པ་སྐྱིད་པོ་རྒྱགས་པོ་ཞིག་བསྡད་མྱོང་། སྲིད་ཁུལ་ཡོག་དེ་འདྲའི་གྲྭ་པ་ལ་བསྡད་པ་ཡིན་ན་ཁོ་ལ་ཡང་ཁ་ལག་ཡག་པོ་ཟ་ཆོག་ཡ་དང་། དེ་འདྲའི་གི་དམིགས་བསལ་ཡོད་རེད། ད་དེ་གནས་ཚུལ་དེ་དང་པོ་མཐོང་དུས་ང་རང་ལ་བློ་བདེ་པོ་འདྲ་ཞིག་མི་འདུག་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་དངོས་གནས་དྲང་གནས་ང་ཚོ་ཞེ་ཚ་མ་ཡོད་ན་མི་དྲང་པོ་དྲང་བཞག་ཅིག་ཡིན་དགོས་མི་འདུག་ཡིན་ན་ཡང་། ད་རྒྱལ་པོ་གི་སྲས་ལ། རྒྱལ་པོའི་སྲས་དང་ཕྱུག་པོ་གི་བུ་ལ་ཡང་དམིགས་བསལ་སྤྲད་ཀྱི་ཡོད་པའི་བཟོ་འདྲ་ཞིག་ཡང་། དགེ་སློང་། ཁོ་རང་། ག་རེ་ཟེར་དགོས་རེད། དགེ་ཕྲུག་མང་པོ་ཡོད་རྒྱུ། འཇོན་ཐང་ཆེན་པོ་ནུས་པ་ཆེན་པོ་དེ་ཚོ་ལ་དམིགས་བསལ་སྤྲད་ཀྱི་ཡོད་པའི་བཟོ་འདྲ་ཞིག་དཔེར་ན་ང་ཚོ་དགེ་ཚུལ་སློང་གི་ཉེས་པ་ཁ་ཤས་བྱུང་བའི་སྐབས་སུ། ཕན་ཚུན་ཉེས་པ་དེ་བཤགས་པ་འབུལ་ཆོག་ཡ་ལ་སོགས་པ་དང་དེའི་ཆེད་དུ་བཤད་པ་རྒྱག་དགོས་ཡ་དེ་འདྲ་ཡོད་རེད། ཨ་ནི་དགེ་སློང་ཚེ་ངན་ཤེས་ལས་པའི་ཁོ་རང་ཞིག་དགེ་ཕྲུག་ཡོངས་རྫོགས་དེ་ཚོ་དམིགས་བསལ་རེད། བྱས་ཙང་གི། དེ་མཐོང་དུས་བདེ་པོ་ཞིག་མི་འདུག་ཨ། ཡིན་ན་ཡང་ངས་བསམ་བློ་མང་པོ་ཞིག་བཏང་བ་ཡིན། དེའི་བརྒྱུད་རིམ་གྱི་ནང་ལོགས་ལ་སྤྱིར་བཏང་ངེད་ཀྱི་འདས་པའི་ལོ་10་གོང་གི་ནང་ཆོས་ལ་ལྟ་སྟངས་དང་། ད་ལྟའི་གི་ལྟ་སྟངས་གཉིས་ན་ཧེ་བག་ཅིག་ཡོད། མུ་མཐུད་ནས་ངས་སློབ་སྦྱོང་བྱས་རེད་པ། འདས་པའི་ལོ་10་ཙམ་གོང་གི་ངའི་ནང་ཆོས་ལ་ལྟ་སྟངས་དེ་ག་རེ་རེད་ཟེར་ན། ནང་ཆོས་ཟེར་ཡ་དེ་གི་བདེན་པ་ཟེར་ཡ་དེ་ཨང་དང་པོ་ཡོད་གི་ཡོད་རེད་བསམ་གི་ཡོད། བདེན་པ་ཟེར་ཡ་དེ། བདེན་པ་ཡིན་ཕྱིན་ཆད་ལ་སུ་དགའ་ན་མ་དགའ་ན། སུས་ཤེས་ན་མ་ཤེས་ན། ག་རེ་ཤེས་ན་མ་ཤེས་ན། བདེན་པ་ཁུངས་སྐྱེལ་བྱེད་དགོས་ཡོད་རེད། དེ་བསམ་གི་ཡོད་རེད། དཔེར་ན་དངོས་པོ་གི་གནས་ལུགས་འདྲ་ཞིག་ཡིན་པ་ཡིན་ན། དངོས་པོ་ཚང་མ་མི་རྟག་པ་རེད་ཟེར་ཡ་བདེན་པ་དེ། དཔེ་དང་དེ་དང་དེ་ལྟ་བུའི་བདེན་པ་དེ་ལ་ད་མཐའ་གཅིག་ཏུ་ནང་ཆོས་ཀྱི་རྩ་བའི་རྩ་ལ་འཁེལ་གི་ཡོད་རེད་བསམ་གི་ཡོད། ཉེ་ཆར་ད་ལོ་གཉིས་གསུམ་གྱི་གོང་ལ་ངའི་བསམ་བློ་ནི་འགྱུར་བ་ཞིག་བརྒྱབ་ཡོད་རེད། ནང་ཆོས་ཟེར་ཡ་དེ་ཨང་དང་པོ་བདེན་པ་ཡོད་གི་མ་རེད། ག་རེ་རེད་ཟེར་ན་ཕན་གནོད་ཡོད་གི་རེད། ངའི་ད་ལྟའི་གི་ལྟ་སྟངས་དེ་རེད། མ་འོངས་པ་ཡང་བསྐྱར་འགྱུར་བ་རྒྱག་སྲིད་ཀྱི། ངས་དེ་བསམ་གི་འདུག་དེ་གི་དཔེ་མཚོན་རང་དུ་ཆ་བཞག་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་བཞུགས་པའི་སྐབས་སུ། སངས་རྒྱས་བཅོམ་ལྡན་འདས་ད་ཁོང་སངས་མ་རྒྱས་གོང་གི་གྲོགས་པོ་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་དུས་རྒྱ་གར་གྱི་ད་འཁོར་ལོས་སྒྱུར་བའི་རྒྱལ་པོ་རེད་ཟེར་ཡོད་རེད། ཁོ་གི་བུ་མ་སྐྱེས་དགྲ་གིས་ཁོ་རང་གོ་གནས་ཀྱི་ཆེད་དུ་ཕ་གཟུགས་ཅན་སྙིང་པོ་བཙོན་ཁང་ལ་བཅུག་ནས་མཐའ་མ་ལམ་འགྲོ་མ་ཡོང་ནས་ཕར་གྲོངས་པ་རེད། ཕར་གྲོངས་ནས་ཁོ་འགྱོད་སེམས་ཚད་མེད་སྐྱེས་ནས་སངས་རྒྱས་སྐུ་མདུན་ལ་རྒྱུགས་ཡོང་བ་རེད། དེའི་སྐབས་སུ་ཁོ་རྦད་དེ་སྙིང་ཁོ་རང་གས་འགྲོ་ཡག་གི་མཚམས་ལ་སླེབས་བསྡད་ཡོད་རེད་ཟེར། འདུལ་བ་དང་མདོ་དེ་ཚོ་ལ་དེ་འདྲས་གསུངས་ཡོད་རེད། ད་ཡིན་ན་ཁོ་སངས་རྒྱས་ལ་ཡིད་ཆེས་ཆེན་པོ་བྱེད་ཡོད་རེད། སངས་རྒྱས་སྐུ་མདུན་ལ་ད་ངའི་ཕ་ལག་གཉིས་ཤོར་སོང་བསད་སོང་ཟེར་ད། དཔེ་བསད་སོང་ཟེར་ལབ་རེད་པ། སངས་རྒྱས་ག་རེ་གསུངས་རེད། འགྲིག་རེད་གསུངས་རེད། ཕ་བསད་ན་འགྲིག་རེད་གསུངས་རེད། གལ་ཡོད་མ་འགྲོ་ཞེས་གསུངས་རེད། ད་དེ་གསུངས་དུས་ནམ་རྒྱུན་ང་ཚོ་ཡོངས་གྲགས་ད་དགོན་པ་གྲྭ་པ་དཔེ་ཆ་ལྟ་མཁན་ཚང་མས་ཤེས་ཀྱི་རེད། ཕ་དང་མ་ནི་བསད་བྱ་སྟེ་ཟེར་ཡ་དེ་སངས་རྒྱས་ཀྱི་གསུང་དེ་འདྲ་ཞིག་ཡོད་རེད་ཟེར་བ། དེའི་སྐབས་སུ་སངས་རྒྱས་ཀྱིས་འོ་ད་ཁྱོད་དཔེ་བསགས་ཕ་བསད་ན་དཔེ་བསགས་རེད་ཟེར་ལབ་པ་ཡིན་ན། ཁོ་རྦད་དེ་ཞེད་སྣང་གིས་ཤི་འགྲོ་ཡག་གི་ཚད་ལ་སླེབས་ཡོད་རེད། དེ་ངས་མདོ་རང་གི་ནང་མཐོང་ཡོད་རེད་བ། ངས་ད་རྫུན་མ་ཞིག་མེད་ད། ཁོ་ཤི་བ་ཡིན་ན་ཕ་བསད་ནས་བཤགས་པ་མ་བྱས་པར་ཤི་བ་ཡིན་ཙང་ཁོ་དམྱལ་བ་མནར་མེད་ནང་འགྲོ་ཡག་གི་གོ་སྐབས་དེ་ཡོད་རེད། མཚམས་མེད་པའི་ལས་བྱས་པ་ཡིན་ཙང་དམྱལ་བ་ནང་འགྲོ་ཡག་གི་གོ་སྐབས་དེ་ཡོད་རེད། དེ་སྐྱོབ་ཡག་གི་ཆེད་དུ་སངས་རྒྱས་ཀྱིས་ཁ་ཐོག་ཕ་མ་བསད་ན་གལ་ཡོད་མ་རེད་འགྲིག་རེད་གསུངས། དོན་ངོ་མ་བདེན་པ་གང་རེད། ཕ་མ་བསད་ན་འགྲིག་མ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་དང་ཕན་གནོད་ཀྱི་སེམས་ཅན་ལ་ཕན་པ་གཉིས་དེ་བདམས་པ་ནི་སེམས་ཅན་ལ་ཕན་པ་དེ་བདམས་དགོས་རེད། དེ་རྒྱུ་མཚན་གྱིས་དགེ་འདུན་ཆོས་འཕེལ་གྱིས་ཅིག་གསུངས་ཡོད་རེད། སྤུ་གུ་ཆུང་ཆུང་ཞིག་ལོ་ལྔ་དྲུག་བྱས་པ་ཞིག་བཞི་ལྔ་བྱས་པ་ཞིག་ད་ཕྱི་ལོགས་ལ་ག་དུས་ན་རྒྱུག་འགྲོ་ཡོད་པ་ཡིན་ན། ཨ་མས་གི་ག་རེ་ལབ་རེད། ཁྱོད་རང་ཕྱི་ལོགས་ལ་སོང་ན་ཆུའི་ནང་ལ་ཟག་གི་རེད། གཡང་ལ་ཟག་གི་རེད། ཁྱིས་སོ་རྒྱག་གི་རེད་ལབ་ན་སྤུ་གུ་ཉན་གི་མ་ཉན་གི་ཡོད་མ་རེད་ད་སྤུ་གུ་དེ། ད་སྤུ་གུ་དེ་དངོས་གནས་ཉེན་ཁ་ད་ག་རང་ཡོད་རེད། ཁྱིས་སོ་རྒྱག་ཡག་གི་ཉེན་ཁ་ཡོད་རེད། ཆུ་ལ་ཟག་ཡག་གི་ཉེན་ཁ་ཡོད་རེད། ཡིན་ན་ཨ་མས་དེ་བདེན་པ་ལབ་དུས་ཁོ་ཉན་གི་མ་རེད། ད་རྗེས་སུ་ཨ་མས་གི་ཐབས་ལམ་ཞིག་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ཨ་མས་ག་རེ་ལབ་རེད། གདོན་འདྲེ་ཡོད་རེད་ལབ་རེད། འདྲེ་རྐང་རིང་ཡོད་རེད་ལབ་རེད། དེ་རེད་སོང་ཙང་ཁོ་སྤུ་གུ་གི་སེམས་ཁམས་ཟེར་ཡ་དེ། ཨ་ནི་འདྲེ་རྐང་རིང་ལ་སྐྲག་ནས་སྤུ་གུ་དེ་ཕྱི་ལོགས་འགྲོ་གི་ཡོད་མ་རེད་ཟེར། དེའི་སྐབས་སུ་འདྲེ་རྐང་རིང་ཡོད་མེད་དེ་གལ་ཆེན་པོ་མ་རེད་གསུངས་རེད། གཙོ་བོ་དེ་སྤུ་གུ་དེ་ཆུ་དང་གཡང་ནས་སྐྱོབ་པ་དེ་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་མང་པོ་ཞིག་དེ་འདྲས་རེད་གསུངས་དགེ་ཤོག་རྣམ་པ་ཚོ་མཁྱེན་སོང་ང་། དེ་འདྲས་སོང་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་དུས་ཡིན་ན་ཡང་ག་ལབ་དགོས་རེད། འཕྲལ་ཕུགས་རྒྱང་གསུམ་ལ་ལྟ། འཕྲལ་དང་ཕུགས་གཉིས། ཕུགས་ལ་ཁེ་ཕན་ཆེ་ན་དེ་གདམ། ཨ་ནི་སྤྱི་དང་སྒེར་གཉིས་སྤྱི་ལ་ཁེ་ཕན་ཆེ་ན་དེ་གདམ། རྒྱ་ཆེ་ས་དང་ཆུང་ས་གཉིས་ཆེ་ས་ལ་ཁེ་ཕན་ཆེ་ན་དེ་གདམ། ཆེ་ས་ཡག་པོ་ཞིག་བྱུང་གི་ཡོད་ན་ཆུང་ས་ཁ་ཤས་བློས་བཏང་བྱས་ཆོག་མདོར་བསྡུས་པ་ཡིན་ན། སེམས་ཅན་གྱི་ཕན་གནོད་རང་ལ་འགྲིག་གི་ཡོད་རེད། སངས་རྒྱས་ཆོས་ལུགས་ཨང་དང་པོ་དེ། དེ་ཡིན་དུས་སངས་རྒྱས་ཀྱི་གསུང་དེ་ལ་མི་འདྲ་བ་མང་པོ་བྱུང་དགོས་ཡ་དེ་རེད་པ། རྣམ་པ་ཚོ་ད་མཚན་ཉིད་རིག་པ་སྦྱང་མཁན་དེ་ཚོ་ཤེས་ཀྱི་རེད་པ། ཆོས་འཁོར་དང་པོ་བཀའ་ཆོས་དང་པོ་གསུངས་པའི་སྐབས་སུ་མ་འདྲ་བ་ཞིག་གསུངས་རེད། བཀའ་ཆོས་གཉིས་པ་བྱ་རྒོད་ཕུང་པོ་གསུངས་པའི་སྐབས་སུ་ཡང་དེའི་ལྡོག་ཕྱོགས་ཤིག་གསུངས། ཡང་བཀའ་ཆོས་གསུམ་པ་ཡངས་པ་ཅན་གསུངས་པའི་སྐབས་སུ་ཡང་དེའི་ལྡོག་ཕྱོགས་ཤིག་གསུངས། བཀའ་ཆོས་ཚང་མ་རྦད་དེ་སྔས་མ་ཡིན་ཟེར་མཁན་ཚང་མ་རྗེས་མ་མིན་ལབ་ཡ་ཞིག་ཡོད་རེད། འོ་དེ་ཚང་མ་སྐབས་ཐོག་སྐབས་ཐོག་གི་ལྟ་ནས་གསུང་གི་ཡོད་རེད་ཟེར་ནས་ང་ཚོ་རྒྱ་གར་མཁས་པ་དེ་ཚོ་དེ་འདྲའི་འགྲེལ་བཤད་བརྒྱབ་ཡོད་རེད། དེ་འདྲ་བོ་ཡོད་རེད་བསམ་འདུག་དེ་འདྲའི་སོང་ཙང་ངས་ད་ག་རེ་བཤད་ཀྱི་ཡོད་ཟེར་ན། ད་ལྟ་ལྷག་པར་དུ་སངས་རྒྱས་ཀྱིས་ག་རེ་གསུངས་རེད་ཟེར་ན། སངས་རྒྱས་ཀྱི་བཅོམ་ལྡན་འདས་སྐབས་སུ་ད་གྲྭ་བཙུན་གྱི་སྒྲིག་གཞི་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། མི་སུ་དང་སུ་ནོར་འཁྲུལ་ཤོར་བ་ཡིན་ན་ཡང་དང་པོ་འཇམ་པོའི་སྒོ་ནས་གཅིག་ལབ་དགོས་རེད། འཇམ་པོའི་སྒོ་ནས་ཟེར་དེ་འདྲས་མ་བྱེད་ཟེར། རེད་བ། དེ་འདྲས་བྱེད་རྒྱུ་ཡོད་མ་རེད་ད་ཟེར། ནི་ཁོ་རང་སྒེར་ལ་ག་ལེ་ལབ། ཡང་ན་ཁོ་ཁྱབ་བསྒྲགས་རང་བཞིན་ཡིན་པ་ཡིན་ན་ཡང་གལ་ཡོད་མ་རེད་རེད་བ། དེ་འདྲས་མ་བྱེད་ཟེར། འོ་དེ་འདྲས་ལབ་ཀྱི་ཡོད། དེ་ནས་དེ་འདྲས་ཐེངས་གཉིས་གསུམ་དེ་འདྲས་ད་ཁ་ཤས་ཤིག་ཡོད་རེད། དེ་ནས་མཐའ་མའི་མ་ག་ན་དེ་ནས་ཁྲིམས་དམ་པོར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 ་བཏང་རེད། ད་མཐའ་མའི་གི་ཁྲིམས་ནག་ཤོས་དེ་ག་རེ་རེད་ཟེར་ན། དགོན་པ་ལས་ཕར་ཕུད་བཞག་ཡོད། དེ་མ་གཏོགས་སངས་རྒྱས་ཀྱི་དམ་ཆོས་འདུལ་བའི་གི་ཁྲིམས་ཀྱི་ནང་ལ་མི་རྡུང་ཡ་དེ་འདྲ་ཡོད་མ་རེད། དེ་ཚོ་ད་ངས་ད་ལྟ་སྐད་ཆ་སྐབས་སུ་བབ་ཡོད་མ་རེད། འཁྲུལ་འགྲོ་འདུག་ར། དེ་བྱེད་དུས་མདོར་བསྡུས་པ་ཡིན་ན་སངས་རྒྱས་ཀྱི་གསུང་སྟངས་དེ་ལ་སྤྱི་ཚོགས་དེའི་ནང་ལ་མི་འཇོན་ཐང་ཆེ་ན་དམིགས་བསལ་དེ་ཚོ་སྤྲད་དགོས་ཡ་གཅིག་བཞག་གི་ཡོད་རེད། དེ་སྤྲད་དགོས་ཡ་དེ་ཁོ་ལ་སྐྲག་པ་དང་ཁོ་ལ་ཞེད་པ་མ་རེད། མི་འཇོན་ཐང་ཅན་དེ་གི་སྤྱི་ཚོགས་རང་བཞིན་ལ་ཕན་ཐོགས་ཡོད་རེད། ཕྱོགས་གཅིག་ལས་སྒྲུབ་ཕྱོགས་ལས། སྒྲུབ་ཕྱོགས་ལས་སྤྱི་ཚོགས་ལ་ཕན་ཐོགས་ཡོད་རེད། མི་དེ་ལ་དེའི་ཚད་ཞིག་ཁོ་གོ་གནས་སྤྲད་བཞག་པ་ན། ཁོ་རང་ལ་གོ་གནས་སྤྲད་པ་དེ་ལྷག་པ་ཅིག་ཁོ་རང་གི་སྤྱི་ཚོགས་ལ་ཕན་ཐོགས་ཡོད་རེད། ད་དགག་ཕྱོགས་ལས་ག་རེ་ཡོད་རེད་ཟེར་ན། ཁོ་དང་ཁོ་ལྟ་བུ་དེ་ལ་དོན་དག་ཆུང་ཆུང་ཞིག་གི་རྙོག་དྲ་ཆེན་པོ་ལངས་ན་སྤྱི་ཚོགས་འཐོར་ཞིག་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་དམིགས་བསལ་བཏང་དགོས་ཟེར་ན་བཏང་གི་ཡོད་རེད། དེ་གཅིག་དེ་རེད། གཉིས་པ་དེ་ལ། གནས་ཚུལ་ག་རེ་ཡིན་ན་ལྷག་བསམ་རྣམ་དག་དངོས་གནས་ཡིན་པ་ཡིན་ན་དང་པོ་འཇམ་པོའི་སྒོ་ནས་རེ་བ་རེ་སྐུལ་བྱེད་དགོས་རེད། དེ་ནས་མཚམས་མ་བཞག་ན་ཐབས་ཤེས་གཞན་པ་བཏང་ཡ་རེད། དེ་འདྲ་སོང་ཙང་། ང་ཚོ་ད་མདོར་བསྡུས་ན་མཚོ་སྔོན་གྲྭ་པ་ཟེར་ཡ་དེ་ང་ཞེ་པོ་རྒྱུས་མངའ་མེད། ངས་ཏོག་ཙམ་ལྟ་མྱོང་། ལྷག་པར་དུ་ཁོ་གི་ཨ་མདོ་གི་རྡུང་ལེན་འགྲན་བསྡུར་ཅིག་གོ་སྒྲིག་བྱས་སོང་བ། ད་ང་ཨ་མདོ་གི་རྡུང་ལེན་ལ་ཧ་ཅང་དགའ་བོ་ཡིན་ཙང་ངས་བལྟས་པ་ཡིན། ཁོ་སྤྱིར་བཏང་དྲ་ཐོག་ལས་བོད་སྐད་རྒྱག་གི་རེད། ཨ་ནི་ཁོ་སྐད་ཆ་ག་རེ་ཡིན་ན་བོད་མི་རིགས་ལ་ཤ་ཞེན་ཡོད་པའི་སྐད་ཆ་མང་པོ་ཤོད་གི་རེད་ལ་འདི་ཡོད་ཡོད་ཀྱི་རེད། བོད་པ་གཅིག་བོད་མི་རིགས་ལ་ཤ་ཞེན་ཡོད་མ་རེད་ཟེར་ན། ནང་ཆོས་ལྟ་གྲུབ་རིག་པའི་ཐོག་བཤད་པ་ན་འགལ་བསྡད་ཡོད་རེད། ནང་ཆོས་དང་ལྷག་པར་ནཱ་ལེནྡྲ་གི་ང་ཚོ་བོད་བརྒྱུད་ཀྱི་ནང་ཆོས་ཀྱི་ཐོག་ལ་བཤད་པ་ན་དེ་རིག་པའི་རྣམ་གཞག་དང་མི་འགྲིག་པ་རེད། རིག་པའི་རྣམ་གཞག་ལ་སྦྱངས་མ་མྱོང་བའི་ད་མི་ཞིག་དེ་འདྲའི་ལབ་ན་ཁག་ཡོད་མ་རེད། ད་དཔེར་ན་ཚད་མ་དང་དབུ་མའི་གཞུང་ལ་སྦྱངས་མྱོང་བའི་མི་ཞིག་གིས་བོད་པ་ཡིན་པ་བོད་ལ་ཞེན་ཁོག་ཡོད་མ་རེད་ཟེར་ཡ་དང་དེ་འདྲའི་གི་སྐད་ཆ་བཤད་པ་ཡིན་ན་དེ་གོ་བ་མ་ལོན་པའི་རྟགས། ནང་ཆོས་ལྟ་གྲུབ་རིག་པའི་གཞུང་ལུགས་ལ། ག་འདྲ་རེད་ཟེར་ན། རྒྱ་གར་གྱི་མཁས་པ་ཆེན་པོ་ད་དཔལ་ལྡན་ཟླ་བ་གྲགས་པ་ཟེར་ཞིག་རེད། ཁོ་ད་ཁོ་གི་ནང་ཆོས་འགྲེལ་བཤད་རྒྱག་སྟངས་དེ་ད་དུང་ང་ཚོ་བོད་པའི་ནང་ཆོས་འགྲེལ་བཤད་རྒྱག་སྟངས་ཁོ་དེ་ལ་འགྲོ་གི་ཡོད་རེད་བ་མང་ཆེ། ཁོ་ག་རེ་ལབ་རེད། ག་རེ་གསུངས་རེད་ཟེར་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་ནས། བདག་གི་འདུ་ཤེས་དངོས་ལ་ཆགས་བྱེད་པ་ལབ་རེད། དང་པོ་ང་ཟེར་ཡ་དེ་རྩ་ཆེན་པོ་འཛིན་མཁན་གྱི་མི་ཡིན་ཕྱིན་ཆད་ལ། ངའི་གྲོགས་པོ། ངའི་ཕ་མ། ངའི་ཕ་ཡུལ། ངའི་རྒྱལ་ཁབ་རྩ་ཆེན་པོ་འཛིན་གྱི་ཡིན་པ་རེད། དེ་ཁོ་ལྟ་གྲུབ་ཀྱི་ཐོག་ནས་འགྲོ་སྟངས་ཤིག་རེད་ལབ་རེད་བ། དེ་རེད་སོང་ཙང་ཁོ་བོད་མི་རིགས་ལ་ཤ་ཞེན་ཡོད་པ་དེ་དོགས་པ་ཡོད་མ་རེད། ཡིན་ན་ཡང་ད་ལྟའི་ཁོ་རང་གི་དེ་འདྲའི་རྒྱ་སྐད་རྒྱག་དགོས་ཡ་དེ་སྤྱིར་བཏང་ཁོ་རང་གི་གསལ་བཤད་ཞིག་འགྲོ་བསྡད་འདུག་ངས་དེ་ཉན་གྱི་བྱུང་མ་སོང་། ཁོ་གསལ་བཤད་ཞིག་ཡོད་ལབ་འདུག་ག་རེ་ཡིན་མིན་ལ་མ་གཏོགས་པ། ཕྱོགས་གཅིག་ནས་ཁོ་རྒྱ་སྐད་རྒྱག་དགོས་ཡ་དེ་ཏན་ཏན་དེ་ཁོ་རང་ལ་ཡང་དེ་མ་བརྒྱབ་ན་རྒྱབ་ལོགས་དེ་ལ་ཁོ་རང་གི་དཔལ་འབྱོར་ཡིན་ན་རེད། ཁོ་རང་གི་ཅིག་དཀའ་ངལ་ཞིག་ཡོད་ཀྱི་རེད། དེ་ཁག་ཡོད་མ་རེད་བ། ད་མི་ཁ་ཤས་ཀྱིས་དྲང་པོ་བཤད་པ་ཡིན་ན་སོ་སོ་གི་ཅིག་དྲ་ལམ་གྱི་ཐོག་ནས་པེ་ཤག་ག་རེ་ལབ་དགོས་རེད། ད་ཨ་སྒོར་100་200་དེ་འདྲའི་གི་ཆེད་དུ་བོད་མི་རིགས་ལ་འཁྲུག་འགྲོ་གི་ཡོད་མེད། བོད་མི་རིགས་ནང་ཁུལ་ལ་འཁྲུག་འགྲོ་གི་ཡོད་མེད། ཨ་ནི་ཕོག་འགྲོ་གི་ཡོད་མེད། བོད་སྤྱི་པ་ལ་གནོད་གི་ཡོད་མེད། སྒེར་པའི་གི་སྣང་བརྙན་ལ་གནོད་གི་ཡོད་མེད། ཁོ་རང་སྣང་མེད་ཁོ་རང་བཏང་ཤེས་མཁན་མང་པོ་ཞིག་ཡོད་པའི་བཟོ་འདྲ་འདུག་བ། དེ་ཚོ་བལྟས་པ་ན་ཁོ་རྒྱ་སྐད་ཞིག་བརྒྱབ་ནས་རྒྱ་ཡིག་ཐེངས་ཁ་ཤས་ཤིག་བྲིས་ན་ཁོ་རྒྱ་མིའི་སྒོར་མོ་ཁྲི་བརྒྱ། ཨོ་རྣམ་པ་ཚོ་དགོངས་དག་ང་ད་ལྟ་གྲོགས་པོ་ཞིག་ཐུག་ནས་དེ་འགྲོ་རྒྱུ་ཆགས་སོང་། ཨོ་དེ་འདྲས་རེད་ད། བྱས་ཙང་ད་མཚོ་སྔོན་གྲྭ་པ་ལྟ་བུ་ཅིག་ཡིན་པ་ཡིན་ན་ཁོ་གི་དེ་འདྲའི་སྐད་ཆ་བཤད་པ་ཡིན་ན་རྒྱབ་ལོགས་ལ་ཡང་རྒྱ་སྒོར་པའི་ཁྲི་20 30 40 50 ཁྲི་བརྒྱ་ཕྲག་དེ་འདྲས་ལ་ཕལ་ཆེར་འབྲེལ་བ་ཡོད་རྒྱུ་དེ་འདྲས་ཡིན་གྱི་རེད་པ། དེ་འདྲས་ཡིན་པ་ཡིན་ན་ཁོ་ང་ཚོ་བསམ་གཞིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨོ་ངས་དེ་བཤད་གི་ཡོད། གཅིག་ནས་ད་ང་ཚོ་བོད་མི་རིགས་ལ་ད་འཇོན་ཐང་ཡོད་པའི་གི་མི་དེ་འདྲས་ཡིན་པ་ཡིན་ན་ང་ཚོ་གི་གང་ཐུབ་ཐུབ་གི་ཡར་འགྱོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ལྟའི་གནས་སྐབས་སུ་བོད་མི་རིགས་དེ་ག་རེའི་ཐོག་ལ་ཉམས་བསྡད་ཡོད་ཟེར་ན་འཇིག་རྟེན་ཐོག་ལ་ཉམས་བསྡད་ཡོད་རེད་བ། འཇིག་རྟེན་གྱི་ཐུག་ས་ཡོད་ན་མེད་ན་དེ་ད་ཆབ་སྲིད་དང་དཔལ་འབྱོར་དང་དམག་དང་དེ་ཚོ་རེད་བ། ད་ང་ཚོ་ལ་ད་ལྟའི་གནས་སྐབས་སུ་གཙོ་བོ་དེ་ད་རིག་གནས་དང་ཆབ་སྲིད་དང་དཔལ་འབྱོར་དེ་ཚོ་ཐོག་ལ་ད་དམག་སྲིད་དང་གལ་ཡོད་མ་རེད་དེ། དེ་ཚོ་ཐོག་ལ་ད་གལ་ཆེན་པོ་རེད། ལྷག་པར་ད་ལྟའི་འཛམ་གླིང་འདི་དཔལ་འབྱོར་གྱི་དབང་སྒྱུར་བྱེད་པའི་སྐབས་རེད་བ། བྱས་ཙང་བོད་པ་ཚོང་གཉེར་པ་ལོ་ཆུང་ཆུང་འཇོན་ཐང་ཆེན་པོ་དེ་ཚོ་ནོར་འཁྲུལ་ཆུང་ཆུང་ཞིག་གིས་དཔེ་ནག་པོ་ནག་རྐྱང་བཟོ་ཡག་གི་ཐབས་ཤེས་དེ་ཐབས་ཤེས་ཟེར་དགོས་མ་རེད་པས། དེ་འདྲའི་ཆགས་ཀྱི་ཡོད་པའི་གནས་ཚུལ་དེ་ཧ་མ་དེ་གཟབ་གཟབ་བྱས་ན་ངས་བལྟས་ན་ཡག་པོ་ཡོད་རེད་བསམ་འདུག་ང་རང་བསམ་སྟངས་བྱས་ན། དེ་ལས་སྔོན་ལ་ནི་ཁོ་རང་ལ་འགྲིག་མི་འདུག་ཨ་ཟེར་འཇམ་པོ་སྒོ་ནས་ཅིག་ལབ་བཞག་ན། དེ་མ་གཏོགས་ཁོ་ཕལ་ཆེར་མ་གཏོགས་ད་ནས་བཟུང་སྟེ་བོད་པའི་ཁྲོད་ལ་ཕུད་གཏོང་གི་ཡོད་པའི་བཟོ་འདྲ་ཞིག་ཕུད་འགྲོ་གི་ཡོད་པའི་བཟོ་འདྲ་ཞིག་ཕུད་གཏོང་གི་ཡོད་པའི་བཟོ་འདྲ་ཞིག་ད་དེ་འདྲའི་བྱེད་ཡ་དེ་ངས་ག་འདྲ་ཡིན་ན་བསམ་གི་འདུག་སྤྱིར་བཏང་བོད་མི་རིགས་ཀྱི་སྐད་ཡིག་གི་ཐོག་ལ་ཤ་ཞེན་ཡོད་པ་དེ་དཔེ་མི་སྲིད་ཡག་པོ་རེད། རྗེས་སུ་ཡི་རང་ཡོད། ད་ང་རང་འདྲ་ཡིན་པ་ཡིན་ན་ད་ཞེ་དྲག་ཞེ་དྲག་དེའི་སྐོར་ལ་ཅིག་སོ་སོ་ཡིན་ན་བོད་སྐད་ཡིག་དེ་ཞེ་དྲག་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་བ། བོད་སྐད་ཡིག་མ་གཏོགས་ཤེས་དེ་ཤེས་ཀྱི་མ་རེད་དེ། གང་ལྟར་ཐ་ན་སོ་སོ་ངོ་དེབ་དང་ཨིན་སི་ཊ་གྷི་རམ་ལ་སོགས་པའི་གི་མིང་ཞིག་ཡིན་ན་ཡང་ཨིན་ཇི་ཞིག་བྲིས་འདུག་གོ་ཡ་འདྲ་བོ་དེ་འདྲའི་གི་ཚིག་ཐབས་སྐྱོ་བོ་འདྲ་ཞིག་འདུག་བ། དེ་བྱེད་དུས་ད་གཞན་དག་ལ་ཁ་མ་འཁོར་གི་གོང་ལ་སོ་སོ་སྒེར་གྱི་ངོས་ནས་ག་རེ་བོད་ཡིག་ག་ཚོད་བཀོལ་སྤྱོད་བྱེད་ཀྱི་ཡོད། ཐ་ན་མིང་ཡིན་ན་རེད། དྲ་མིང་ཡིན་ན་རེད། ཨ་ནི་ཡི་གེ་ཕར་ཚུར་བྲིས་པའི་སྐབས་ཡིན་ན་ག་ཚོད་བཀོལ་སྤྱོད་བྱེད་ཀྱི་ཡོད། ད་སོ་སོ་མི་སྐྱ་མི་རྒན་པ་ཞིག་ཡིན་ན་སོ་སོ་སྤུ་གུ་ལ་ག་ཚོད་སློབ་གསོ་བརྒྱབ་ཡོད། གྲྭ་བཙུན་ཞིག་ཡིན་པ་ན་སོ་སོ་དགེ་ཕྲུག་ལ་ག་ཚོད་སློབ་གསོ་བརྒྱབ་ཡོད། འོ་དེ་ཚོ་ལ་བསམ་གཞིག་བྱས་ནས་རེད་བ། དེ་བྱེད་དུས། ད་གནས་ཚུལ་ཆུང་ཆུང་ཞིག་ཤེས། གནས་ཚུལ་ཆུང་ཆུང་ཞིག་ལ་བརྟེན་ནས་རྦད་དེ་ཁོ་རང་ཁོ་ནག་པོ་ནག་རྐྱང་དང་རྦད་བདུད་ནག་ཡིན་པའི་བཟོ་འདྲ་ཞིག་བཟོ་ཡ་དེ་ག་འདྲ་ཡིན་ན། དེ་ངའི་བོད་མི་རིགས་ལ་སྐད་ཡིག་གི་ཐོག་ལ་ལྷག་བསམ་ཡོད་པ་རེད་དེ་རྣམ་དཔྱོད་ཀྱི་ཐོག་ནས་ག་འདྲ་ཡིན་ན་བསམ་གི་འདུག་འོ་དེ་འདྲ་ཞིག་རེད། ད་དེ་དང་འབྲེལ་ནས་དེའི་ཉམས་མྱོང་གི་ཐོག་ནས་ད་ག་རེ་ཟེར་ན་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་མི་འཇོན་ཐང་ཅན། ཁྲིམས་ལུགས་ཆབ་སྲིད་ཆོས་ལུགས་རིག་གནས། ད་ག་རེའི་ཕྱོགས་ལ་ན་མི་འཇོན་ཐང་ཅན་དེ་འདྲ་ཡོད་རེད་བ། འོ་དེ་ཚོ་ལ་ང་ཚོ་གི་མི་མང་གི་ལྟ་སྟངས་དེ་ངས་དེ་འདྲ་ཞིག་ལྟ་དགོས་རེད་བསམ་འདུག་ཁོ་རང་གི་ནོར་འཁྲུལ་གཅིག་ཤོར་ན་ཞེ་པོ་ཧང་སང་ཡ་ཡོད་མ་རེད། ཁོ་སྐད་གྲགས་ཆེ་དྲགས་ན་ཨ་ནི་ནོར་འཁྲུལ་ཆུང་ཆུང་དུ་མངོན་ངོ་རེད་མ་གཏོགས། ང་ཚོ་འདྲ་ཞིག་ན་ཁོ་གི་ནོར་འཁྲུལ་གཅིག་ཤོར་བ་དེ་ང་ཚོ་གི་མི་ཚེ་གི་ནོར་འཁྲུལ་ཞིག་ཏུ་ཡོད་པའི་ཉེན་ཁ་ཡོད་རེད་བ། མི་འཇོན་ཐང་ཆེན་པོ་དེ་ཚོ་གི་ཉི་མ་གཅིག་གམ། དུས་ཚོད་གཅིག་ལ་ནོར་འཁྲུལ་ཤོར་བ་དེ་ང་ཚོ་གི་མི་ཚེ་ནོར་འཁྲུལ་དེ་ནང་ལ་བསྡད་ཡ་ཡོད་སྲིད་པ་རེད། ཡིན་ན་ཡང་སོ་སོ་ཀྱང་མཐོང་གི་མ་རེད། དེ་བྱེད་དུས། མི་མང་དེ་ཚོ་གི་རྣམ་དཔྱོད་རྒྱ་ཡངས་པོ་བྱས་ནས་ལྷག་པར་དུ་ང་ཚོ་ད་ལྟ་ཕྱི་ལོགས་འདྲ་ཡིན་པ་ཡིན་ན། གནས་ཚུལ་མང་པོ་ཞིག་ད་རྒྱབ་ལོགས་ལས་འབུད་རྒྱག་རྒྱག་མཁན་དང་། ཆེད་དུ་མངགས་ནས་ཨ་ནི། སྤྱི་ཚོགས་ནང་གི་མི་འཇོན་ཐང་ཞིག་མར་ཕབ་ཡག་གི་ཨ་ནི་ག་རེ་ཟེར་ན། གླེང་སློང་བྱེད་མཁན་དང་། དེ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ད་སོ་སོ་དེ་ཡིན་ན་ནི་གས་ལབ་ཡ་མེད་ང་རེད་བ། སོ་སོ་གི་བསམ་ཤེས་ནས། ཡང་ན་བོད་མི་རིགས་ཀྱི་འཇོན་ཐང་ཞིག་དེ་ཚོ་མར། ང་ཚོ་རྡོ་རྗེ་སྡེར་མོ་ཟེར་ཡ་སངས་རྒྱས་ཀྱི་གསུང་ཞིག་ཡོད་རེད། དེའི་ནང་ལ་གཅིག་ཡོད་རེད། མཐོ་ན་མི་དགའ་དམའ་ན་དགའ་བ་དང་བདེ་ན་མི་དགའ་སྡུག་ན་དགའ་བ་ཟེར། དེ་ནང་བཞིན་ང་ཚོ་བོད་མི་རིགས་དང་བོད་ཀྱི་འཇོན་ཐང་ཞིག་གི་མི་དེ་ཚོ་ཡོད་ན་མི་དགའ་མེད་ན་དགའ་བ། དེ་ཚོ་སྐད་གྲགས་ཆོད་ན་མི་དགའ་མ་ཆོད་ན་དགའ་བ། འོ་དེ་འདྲའི་གི་ད་བསམ་ཤེས་འདི་སོ་སོ་སྒེར་གྱི་ཐོག་ནའམ་ཡང་ན་ཚོགས་པ་གང་ཡང་རུང་བ་ཞིག་རྒྱབ་ལྗོངས་ཡོད་པའི་ཐོག་ནས་དེ་འདྲའི་བཤད་སྟོན་གྱི་ཡོད་ན་ང་སྐད་ལབ་ཡ་མེད་རེད་བ། སོ་བསམ་ཤེས་འདི་རེད་བ། བསམ་ཤེས་འདི་མ་ཡིན་པར་དེ་ཚོ་གི་ལག་ཆ་ང་ཚོ་མི་མང་ཆགས་འགྲོ་ཡ་གི་ཉེན་ཁ་ཡོད་པ་སོང་ཙང་མི་མང་དེ་ཚོ་ཆ་ནས་དཔེ་གཟབ་གཟབ་བྱེད་དགོས་རེད། ང་ཚོ་ལག་ཆ་ཆགས་ཟེར་དུས་ཡིན་གཅིག་མིན་གཅིག་ཁོ་མི་དེ་ལ་ཀུན་སློང་བྱེད་དངུལ་སྤྲད་དེའི་སྐད་ཆ་ཉན་ནས་འགྲོ་དགོས་ཡ་ཡོད་མ་རེད། ཁོ་གི་བརྒྱུད་ལམ་གི་དཔེ་ཕྱོགས་ཤིག་གི་ཐོག་ནས་སོ་སོ་དེའི་རྗེས་ལ་ཨ་ནི་ནག་ཐོམ་ཐོམ་དུ་རྒྱུགས་སོང་པ་ཡིན་ན་ད་ག་རང་བེད་སྤྱོད་ཆགས་པ་རེད། ད་གིན་ངས་ཞུས་ཡིན་པ། ཆབ་སྲིད་རིག་པའི་གི་ཐོག་ལས་མི་མང་ལ་ཀུན་སློང་བྱེད་སྟངས་དེ་ད་ག་རང་རེད། གཟབ་གཟབ་བྱེད་དགོས་ཟེར་གི་ངོ་ནས་ཡང་དེའི་གནས་ཚུལ་དེ་ཡོད་པ་ཧ་གོ་དགོས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་། དཔེར་ན་ང་ཚོ་ཕར་ཡང་དེ་བེད་སྤྱོད་བཏང་ཡ་ཡོད་རེད། དཔེར་ན་ང་ཚོ་རྒྱ་མི་གི་སྲིད་བྱུས་ལ་ངོ་རྒོལ་རྒྱག་དགོས་ཡོད་པ་ཡིན་ན་དེང་སང་ཆ་རྐྱེན་ཡག་པོ་རེད་བ། མི་རེ་རེ་དང་དྲ་ལམ་རེ་རེ་ནི་ཡོད་རེད་བ། དེ་བྱེད་དུས་དཔེར་ན་མི་གཅིག་གིས་ཡག་པོ་ཤེས་ཐུབ་ཀྱི་མེད་པ་ཡིན་ན་ཡང་སྐད་ཡིག་དང་གང་གི་ཆ་ནས་ཨ་ནི་ཤེས་ཐུབ་མཁན་ཡག་པོ་དེ་ཚོ་ལ་ང་ཚོ་གི་བརྒྱུད་སྐུར་བྱེད། དགའ་རྟགས་སྤྲད་ཤན་རྒྱག་བྱེད་ཡ་དེ་བྱེད་སྟངས་ང་ཚོ་གི་ཕར་ཁ་གཏད་བྱེད་སྟངས་དེ་ག་རང་། ཚུར་མུས་ད་ག་རང་བྱེད་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་མཐའ་མའི་གི་རྒྱལ་ཁ་དེ་སུ་ཐོབ་རེད་ཟེར་ན་སུ་སློབ་སྦྱོང་ཡོད་ན་དེ་ཐོབ་གི་རེད། སུ་གི་གནས་ཚུལ་དེ་ཧ་གོ་ན་དེ་ཐོབ་གི་རེད་བ། དེ་མ་གཏོགས་ད་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ཨོ་དེ་འདྲ་ཅིག་རེད་ཟེར། ད་དེ་འདྲ་མོ་ཞིག་བཤད་རྒྱུ་ཡིན་རྣམ་པ་ཚོ། ཨ་ནི་བཀའ་དྲིན་ཆེ།